ཐོག་མར་ཚང་མ་ལོ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རིང་ངས་བྱིས་པའི་སྒྲུང་དེབ་ལྟ་ཀློག་བྱས་ལ་སྒྲུང་དེབ་རྫ་མ་སྤུན་གཉིས་ཞེས་པའི་སྒྲུང་དེབ་འདི་བདམས་ཡོད། རྫ་མ་སྤུན་གཉིས་ཞེས་པའི་སྒྲུང་དེབ་འདི་རྩ་བའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བཏོན་གནང་པའི་སྒྲུང་དེབ་ཅིག་རེད། ད་འདི་ལ་ཆ་མཚོན་པ་ན་སྒྱུར་སྒྲིག་པ་འདི་གེ་སར་དབང་འདུས་ལགས་དང་རི་མོ་བ་འདི་ངག་དབང་རྡོ་རྗེ་ལགས་རེད། ད་སློབ་ཕྲུ་གུ་ཆུང་ཆུང་མང་ཆེ་གིས་རྫ་མ་སྤུན་གཉིས་ཀྱི་སྒྲུང་འདི་ཕལ་ཆེར་གོ་མྱོང་ཡོད་ཀྱི་རེད། ཡིན་ནའི་ང་ཚོ་འདི་ནང་ལ་རི་མོ་དང་ད་ག་ནང་བཞིན་ཚིག་དང་ཚང་མ་དུ་སྙན་པོ་བྱས་ནས་འདི་ནང་ལ་བཀོད་ཡོད་དུས་ང་ཚོ་ག་ལེར་བྱས་ནས་སྒྲུང་འདི་ཀློག་གི་ཡིན་ད། རྫ་མ་སྤུན་གཉིས། ད་ད་རིང་གི་སྒྲུང་འདི་རྫ་མ་སྤུན་གཉིས་ཀྱི་སྐོར་ལ་རེད། སྔོན་རི་མགོ་ཞིག་ན་ཁྱིམ་ཚང་ཕྱུག་པོ་ཞིག་ཡོད། ཁྱིམ་ཚང་དེའི་ཁང་པ་ཧ་ཅང་ཆེ་ཞིང་མཐའ་འཁོར་དུ་ཤིན་ཏུ་མཛེས་པའི་མེ་ཏོག་གི་ལྡུམ་ར་དང་སྤང་ལྗོངས། ནགས་ཚལ་སོགས་ཡོད། ཁྱིམ་ཚང་དེར་ལས་ཀ་བྱེད་མཁན་མང་པོ་ཡོད་པའི་ནང་ནས་ཆུ་ལེན་བུ་མོ་གཞོན་ནུ་མ་ཞིག་ཡོད། ཆུ་ལེན་མཁན་འདི་ནང་ལོགས་ལ་བུ་མོ་གཞོན་གཞོན་ཅིག་ཡོད་རེད། རི་འདབས་སུ་རྒྱུག་ཆུ་ཞིག་ཡོད་པ་དང་། བུ་མོ་དེས་དབྱུག་པ་ཞིག་གི་སྣེ་གཡས་གཡོན་གཉིས་ལ་རྫ་མ་གཉིས་བཀལ་ནས་དེར་ཆུ་ལེན་དུ་འགྲོ་གི་ཡོད། དེ་དབྱུག་པའི་གི་སྣེ་གཉིས་ལ་རྫ་མ་བཀལ་ནས་ཉི་མ་རྟག་པར་ཆུ་ལེན་དུ་འགྲོ་གི་ཡོད། རྫ་མ་གཅིག་ལ་སེར་ཀ་གས་ཡོད། ཡིན་ནའང་མོ་ཡིས་མུ་མཐུད་ནས་དེའི་ནང་ཆུ་ལེན་གྱི་ཡོད། ཁྱེད་ཚོས་མཐོང་གི་འདུག་ཨ། རྫ་མ་གཉིས་ནང་ནས་རྫ་མ་གཅིག་ལ་སེར་ཀ་གས་ཡོད་རེད། རྫ་མ་དེ་སེར་ཀ་གས་ཡོད་ན་ཡང་མོས་ཉི་མ་རྟག་པར་དེ་ནང་ལ་ཆུ་ལེན་གྱི་ཡོད། ཉིན་ལྟར་བུ་མོ་དེས་རྫ་མ་གཉིས་ཀྱི་ནང་ཆུ་གང་རེ་ཁུར་ནས་རི་ལམ་བརྒྱུད་དེ་ནང་ལ་ལོག་གི་ཡོད། དེ་རི་འདུག་ཨ། རི་གི་བརྒྱུད་ལམ་ཀ་དེ་ནས་ཆུ་ལེན་ནས་ནང་ལ་ལོག་འགྲོ་གི་ཡོད། ཉི་མ་རྟག་པར་ཆུ་གང་རེ་ཁུར་ནས། འོན་ཀྱང་ཁྱིམ་དུ་འབྱོར་སྐབས་ནང་དུ་སླེབས་དུས། སེར་ཀ་གས་པའི་རྫ་མ་དེའི་ནང་ཆུ་ཕྱེད་ཀ་ཙམ་ལས་ལྷག་གི་མེད། སེར་ཀ་གས་ཡོད་ཙང་། སེར་ཀ་གས་པའི་རྫ་མ་ནང་ལ་ཆུ་ཕྱེད་ཀ་མ་ཞིག་ལྷག་གི་ཡོད་མ་རེད། ནང་ལ་སླེབས་དུས། སེར་ཀ་གས་པའི་རྫ་མ་དེ་རྫ་མ་གཞན་པའི་ནང་ལ་ཆུ་གང་ཡོད་པ་མཐོང་སྐབས་བློ་ཕམ་སྐྱེ་གི་ཡོད། སེམས་པ་སྐྱོ་གི་ཡོད། རྫ་མ་སེར་ཀ་གས་པའི་ནང་ཆུ་ཕྱེད་ཀ་དང་སེར་ཀ་མ་གས་པའི་རྫ་མ་ནང་ལ་ཆུ་གང་ཡོད་དུས་ཨ་ནི་སེར་ཀ་གས་པའི་རྫ་མ་དེ་ཁོ་རང་སེམས་པ་སྐྱོ་གི་ཡོད། ཉིན་ཞིག་ཆུ་འགྲམ་དུ་སླེབས་སྐབས། སེར་ཀ་གས་པའི་རྫ་མ་དེས་ཆུ་ལེན་བུ་མོ་དེར། ད་ཉི་མ་གཅིག་ཆུ་འགྲམ་དུ་སླེབས་དུས་སེར་ཀ་གས་པའི་རྫ་མ་དེ་གིས་བུ་མོ་དེ་ལ་ག་རེ་ལབ་རེད་ལབ་ན། ང་ནི་བེད་སྤྱོད་ཅི་ཡང་མི་འདུག་དེ་ལས་རྫ་མ་གསར་པ་ཞིག་ཉོས་ན་ལེགས། ཞེས་ལབ། བུ་མོ་དེས་འཛུམ་མདངས་དང་བཅས་བུ་མོ་དེས་འཛུམ་གཅིག་བསྟན་ནས་ག་རེ་ལབ་རེད་ལབ་ན། ང་ཚོ་ཕྱིར་ཁྱིམ་ལ་ལོག་སྐབས་ཁྱེད་རང་གིས་ལམ་གྱི་གཡས་གཡོན་ལ་ཡག་པོ་ལྟོས་དང་ཞེས་ལན་བརྒྱབ། ང་ཚོ་ནང་ལ་ལོག་འགྲོ་དུས་ཁྱེད་རང་གིས་ལམ་ཁ་གཡས་གཡོན་འདི་ཚོ་ལ་ཡག་པོ་ལྟོས་དང་འདུག་སེ་མོ་གིས་ལན་བརྒྱབ་པ་རེད། ཉིན་དེར་ཕྱིར་ལོག་སྐབས་ད་ཆུ་ལེན་ཚར་ནས་ནང་ལ་ལོག་འགྲོ་དུས་སེར་ཀ་གས་པའི་རྫ་མ་དེ་ལམ་གྱི་གཡས་གཡོན་ལ་གཟབ་གཟབ་བྱས་ནས་བལྟས། ནང་ལ་ལོག་འགྲོ་དུས་ལམ་གྱི་གཡས་གཡོན་ལ་གཟབ་གཟབ་ཡག་པོ་བྱས་ནས་བལྟས་པ་རེད། ཁོ་རང་ཕྱོགས་ཀྱི་ལམ་ཟུར་ལ་མེ་ཏོག་སྣ་ཚོགས་སྐྱེས་ཡོད་པ་དང་། ལམ་ཟུར་གཞན་དེ་སྐམ་པོ་སྐམ་རྐྱང་ཡིན་པ་མཐོང་སྟེ། སེར་ཀ་གས་པའི་རྫ་མའི་གི་ལམ་ཀ་དུ་ཕྱོགས་ལ་དུ་མེ་ཏོག་མང་པོ་སྐྱེས་ཡོད་པ་དང་ལམ་ཀ་གཞན་དེ་སྐམ་པོ་སྐམ་རྐྱང་ཡིན་པ་མཐོང་བ་རེད། བུ་མོ་དེས་ད་བུ་མོ་དེ་གིས་ག་རེ་ལབ་རེད་ལབ་ན། སྔ་མོ་ནས་ངས་ཁྱེད་རང་ལ་སེར་ཀ་གས་ཡོད་པ་ཤེས་ཀྱི་ཡོད། འོན་ཀྱང་ལམ་ཟུར་དུ་མེ་ཏོག་སྐྱེ་ཆེད་ངས་ཁྱེད་རང་བེད་སྤྱོད་བྱས་བསྡད་པ་ཡིན་ཟེར། ངས་ཁྱེད་རང་སྔས་མ་ནས་སེར་ཀ་གས་ཡོད་པ་ངས་ཧ་གོ་གི་ཡོད། ཡིན་ན་ཡང་ལམ་ཁའི་ཟུར་ལ་མེ་ཏོག་སྐྱེ་ཡག་གི་ཆེད་དུ་ངས་ཁྱེད་རང་མུ་མཐུད་ནས་བེད་སྤྱོད་བྱས་བསྡད་པ་ཡིན་འདུག་ཟེར་ནས་ལན་བརྒྱབ་པ་རེད་མོ་རང་གིས། ཁོ་མོས་ད་དུང་མོའི་གི་རྫ་མ་དེ་ལ་ག་རེ་ལབ་རེད་ལབ་ན། ཁྱེད་རང་ལ་སེར་ཀ་གས་མེད་ན་རི་ལམ་འདི་ཡང་དེ་འདྲའི་མཛེས་སྡུག་ལྡན་པ་ཞིག་ཆགས་སྲིད་ཀྱི་མ་རེད། དེ་འདྲའི་སྙིང་རྗེ་པོ་ཡིད་དུ་འོང་བ་དེ་འདྲའི་ཆགས་སྲིད་ཀྱི་མ་རེད། འདུག་སེ་ལན་བརྒྱབ་པ་རེད། གང་ཡིན་ཟེར་ན་ཁོ་རང་སེར་ཀ་གས་ཡོད་དུས་ཆུ་ཐིགས་པ་བརྒྱབ་ཙང་འདུག་ལམ་གྱི་གཡས་གཡོན་གྱི་ས་དེ་ཚོ་ལ་ཆུ་ཉི་མ་རྟག་པར་ཐིགས་པ་ཐིགས་ནས་མེ་ཏོག་དང་ས་སོབ་སོབ་ཆགས་ཡ་དང་རྩི་ཤིང་སྐྱེ་ཡ་དང་དེ་འདྲ་ཡོང་ཙང་ངས་ཁྱེད་རང་མུ་མཐུད་ནས་བེད་སྤྱོད་བྱས་དེ་ཡིན་འདུག་སེ་ལན་བརྒྱབ་པ་རེད། དེ་ཐོས་པ་ན་དེ་ཧ་གོ་བ་དང་ཨམ་ཅོག་ལ་ཁོ་རང་གོ་བ་དང་སེར་ཀ་གས་པའི་རྫ་མ་དེ་ཧ་ཅང་དགའ་བོ་བྱུང་བ་རེད། དུ་སེམས་པ་དགའ་ཐག་ཆོད་འདུག་ཟེར་ནས་སྒྲུང་དེ་རྫོགས་པ་རེད། ད་ སྒྲུང་འདི་ངེད་ཀྱིས་ཀློག་ཟིན་པ་ཡིན། ཡིན་ནའི་སྒྲུང་འདི་རྫོགས་རྗེས་ངེད་ཀྱིས་བསླབ་བྱ་རྒྱབ་ཡ་དང་ད་ག་ནང་བཞིན་གྱི་སྒྲུང་དེབ་འདིའི་ནང་ལ་བསླབ་བྱ་བཀོད་ཡོད་མ་རེད། འདི་རྒྱུ་མཚན་ག་རེ་རེད་ལབ་ན། བྱིས་པའི་ཤེས་ཡོན་ཐོག་ལ་དངོས་གནས་ཀྱི་མཁས་པ་ཡིན་པ་ཚོས་ག་རེ་སློབ་གསོ་གནང་ཡོད་ལབ་ན། སྤུ་གུ་ཆུང་ཆུང་གི་སྒྲུང་གི་མཐའ་མ་དེ་ལ་རེད། ད་ག་ནང་བཞིན་གྱི་སྒྲུང་བཤད་མཁན་གྱིས་ག་དུས་ནས་བསླབ་བྱ་རྒྱབ་གནང་དགོས་མ་རེད། གང་ཡིན་ཟེར་ན་སྒྲུང་བཤད་ཡས་ཀྱི་རྒྱུ་མཚན་དེ་བསླབ་བྱ་སྐྱོན་ཡ་ཆེད་དུ་དེ་འདྲའི་རྩ་བ་ཉིད་ནས་མ་རེད། འདི་ལས་ལྷག་པ་གི་སྤུ་གུ་གི་ཉིན་མཚན་རེད། ད་ག་ནང་བཞིན་གྱི་ཐ་སྙད་ཕྱུག་པོ་ཆགས་ཡ་རེད། སྒྲུང་བཤད་དུས་ཁོ་རང་ཚོའི་གི་བསམ་བློ་བཏང་ཡ་རེད། བསམ་ཚུལ་བརྗེ་ལེན་བྱེད་ཡ་རེད། དེ་འདྲས་ཀྱི་ཁེ་ཕན་མང་པོ་ཡོད་དུས་འདིའི་མཐའ་མ་དེ་ལ་ང་ཚོའི་གི་སྒྲུང་འབྲི་མཁན་ཡིན་ན་རེད། སྒྲུང་བཤད་མཁན་གྱིས་སྡོམ་གཅིག་བརྒྱབ་ནས་བསླབ་བྱ་སྐྱོན་གནང་དགོས་མ་རེད། འདི་ལས་ལྷག་པ་གི་འདི་ནང་ལོགས་ལ་གོ་བ་ལེན་ཡ་བཞི་ལྔ་མང་པོ་ག་ཚོད་ཡོད་པ་ཡིན་ནའི་སྒྲུང་ཉན་མཁན་དེ་ལ་རང་དབང་ཆ་ཚང་སྤྲད་དགོས་རེད། བྱས་ཙང་འདི་ནང་ལོགས་ལ་བསླབ་བྱ་བཀོད་ཡོད་མ་རེད། ཨ་ནི་འདུག་ང་བཤད་མཁན་གྱིས་འདུག་ནི་སྒྲུང་བཤད་མཁན་གྱིས་འདུག་བསླབ་བྱ་ཟེར་རྒྱག་ཡ་མེད། བྱས་ཙང་རྒན་ལགས་དང་ཕ་མ་སུ་གིས་ནི་མ་འོངས་པ་ལ་སྤུ་གུ་ཆུང་ཆུང་ལ་སྒྲུང་བཤད་པ་ཡིན་ན། མཐའ་མ་དེ་ལ་བསླབ་བྱ་རྒྱབ་པའི་གི་གོམས་གཤིས་དེ་སྔོན་མ་ནས་ཡོད་པས་ན་བསླབ་བྱ་རྒྱབ་གནང་དགོས་མ་རེད་ཞུ་ཡ་ཡིན། ཐུགས་རྗེ་གནང་།